ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་11པའི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་སོག་པོའི་རྒྱལ་ས་ཨུ་ལན་པ་ཐོར་རུ་མང་ཚོགས་ལ་གསུང་བཤད་གནང་བ་དང་བཀའ་ཆོས་སྩལ་བ་ལ་སོགས་པའི་མཛད་འཕྲིན་ཁག་ཅིག་བསྐྱངས་ཡོད་པ་དང་། རྒྱ་ནག་གཞུང་གིས་དེ་ལ་སྐྱོན་བརྗོད་བྱས་འདུག་ཡ། ད་ད་རེས་སོག་ཡུལ་ཡང་བསྐྱར་ཅིག་སླེབས་རེད། གཟའ་སྤེན་པའི་ཉིན་གོང་ས་མཆོག་གིས་སྤྱན་རས་གཟིགས་ཐང་ཆེན་དུ་མི་མང་ལ་གསུང་བཤད་གནང་ཞིང་། སོག་པོའི་དགའ་ལྡན་ཐེག་ཆེན་གླིང་དུ་ཆིབས་བསྒྱུར་བསྐྱངས་སྐབས། མཁན་པོ་བླ་མ་ཆོས་ཀྱི་རྒྱ་མཚོ་མཆོག་གིས་མཎྜལ་རྟེན་གསུམ་ཕུལ་ཞིང་། གོང་ས་མཆོག་གིས་པཎ་གྲུབ་17གྱི་ལྗགས་ལུང་སྩལ་འདུག་གོང་ས་མཆོག་གིས་ཡིད་དགའ་ཆོས་གླིང་གྲྭ་ཚང་དུ་དགེ་འདུན་པ་1000ལྷག་ལ་ནང་ཆོས་དང་ཚན་རིག་སྐོར་ལ་གསུང་བཤད་གནང་བར་མ་ཟད། ཁ་སང་གཟའ་ཉི་མའི་ཉིན་མི་མང་ལ་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་ཞིང་། ཡང་གོང་ས་མཆོག་གིས་སོག་པོའི་རྒྱལ་ཡོངས་བརྙན་འཕྲིན་གྱི་བཅར་འདྲི་དང་ལེན་གནང་འདུག་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་པེ་ཅིན་ནས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། རྒྱ་ནག་དང་སོག་པོ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཆེད་དུ་ཏཱ་ལའི་བླ་མ་སྐུ་ཕྲེང་14པ་སོག་པོ་ལ་ཡོང་གི་མ་འཇུག་ཏཱ་ལའི་ཚོགས་པར་མཐུན་སྦྱོར་མ་བྱེད་ཅེས་སོག་པོའི་གཞུང་ལ་འབོད་སྐུལ་བྱས་འདུག 不为达赖集团提供任何形式的支持和便利。 ད་ལྟ་ཁ་ན་ཌ་རུ་འཚོགས་བཞིན་པའི་2016ལོའི་ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཞེས་པའི་ཚོགས་འདུ་འདི་ལ་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེས་མཉམ་ཞུགས་བྱས་ནས། བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་གླེང་སློང་བྱས་འདུག་ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཚོགས་འདུ་འདིའི་སྟེང་ལ། རྒྱལ་སྤྱིའི་བདེ་སྲུང་སྐོར་གྱི་མཁས་པ་དང་། ཁ་ན་ཌ་དང་དབྱིན་ཇི། ཧྥ་རན་སི་དང་ཨ་རི་སོགས་ཀྱི་རྒྱལ་སྲུང་དང་འབྲེལ་བའི་མཐོ་རིམ་མི་སྣ་མང་པོ་མཉམ་ཞུགས་བྱས་ཡོད་པ་དང་། དེར་སྲིད་སྐྱོང་བློ་བཟང་སེང་གེ་ཡིས་དེང་རབས་ཀྱི་འཛུགས་སྐྲུན་གྱི་རྐྱེན་གྱིས་གནམ་གཤིས་ལ་འགྱུར་བ་ཐེབས་ཡོད་པར་མ་ཟད། གོ་ལའི་ལྷོ་སྣེའི་འཁྱགས་རོམ་གྱི་རྗེས་སུ་བོད་ནི་འཁྱགས་རོམ་ཆེས་ཆེན་པོ་ཡོད་པའི་ས་ཁུལ་ཞིག་ཡིན་ན་ཡང་། འདས་པའི་མི་ལོ་50འི་ནང་ལ་བོད་ཀྱི་འཁྱགས་རོམ་གྱི་བརྒྱ་ཆ་50ཞུ་ཚར་ཡོད་པར་མ་ཟད། ཨ་རིའི་རྒྱལ་ཡོངས་མཁའ་དབྱིངས་ལས་ཁུངས་ཀྱི་རྩིས་གཞི་ལུང་འདྲེན་བྱས་ནས་བཤད་པ་ཡིན་ན། མ་འོངས་པའི་སྤྱི་ལོ་2100ལོར་ད་ལྟ་བོད་དུ་ཡོད་པའི་འཁྱགས་རོམ་གྱི་བརྒྱ་ཆ་80ཞུ་ནས་མེད་པར་འགྱུར་རྒྱུ་ཡིན་པར་བཤད་དེ། བོད་ཀྱི་ཁོར་ཡུག་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་བྱས་འདུག According to NASA, by 2100, 80% of the remaining glaciers will melt and disappear. ཨ་རིའི་སྲིད་འཛིན་ཨོ་བྷ་མས་ཁོང་གི་སྲིད་འཛིན་སྐབས་ཀྱི་རྒྱལ་དོན་ཕྱོགས་བསྐྱོད་མཐའ་མ་དེ་ལྷོ་ཨ་མི་རི་ཀའི་ཕེ་རུ་རྒྱལ་ཁབ་ནས་མཇུག་བསྡུས་ཡོད་པ་དང་། ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་ཕུ་ཡོང་བ་ཡིན་ན། ཨ་རིའི་སྲིད་ཇུས་ལ་འགྱུར་བ་ཐེབས་མིན་གྱི་སྐོར་ལ་གཏམ་བཤད་བྱས་འདུག་ཐེངས་འདིའི་ཨེ་ཕེག་སྟེ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་ཚོང་དོན་ཚོགས་ཆེན་དེ་ཕེ་རུ་རྒྱལ་ཁབ་ཏུ་འཚོགས་ཡོད་པ་དང་། རྒྱལ་ཁབ་21གི་འགོ་ཁྲིད་རྣམ་པ་ཚོགས་ཡོད་སར། སྲིད་འཛིན་ཨོ་བྷ་མས་ཞི་བདེ་རྒྱ་མཚོའི་ཚོང་དོན་ལ་ཁོ་རང་གི་ངོས་ནས་རྒྱབ་སྐྱོར་ཡོད་ཀྱང་། ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་ཕུ་ཡིས་སྲིད་ཇུས་ཅི་འདྲ་ཞིག་འཛིན་རྒྱུ་ཡིན་མིན་དང་། མ་འོངས་པའི་ཚོང་ལས་གནད་དོན་ཅི་འབྱུང་ང་ལ་རག་ལས་ཡོད་པ་མ་རེད་ཅེས་གསལ་བཤད་བྱས་འདུག་གསར་འགོད་གསལ་བསྒྲགས་དེའི་མཇུག་མཐར། སྲིད་འཛིན་ཨོ་བྷ་མས་རྒྱལ་ཁབ་དེ་དག་གི་འགོ་ཁྲིད་རྣམས་ལ་འཛམ་གླིང་གི་ཞི་བདེ་བརྟན་ལྷིང་སྲུང་སྐྱོབ་བྱེད་དགོས་ན། ཨ་རི་ནི་མེད་དུ་མི་རུང་བ་ཞིག་ཡིན་པ་ནན་བཤད་བྱས་འདུག་སི་རི་ཡའི་དམག་འཁྲུག་སྐོར་གྱི་གསར་འགྱུར་ཞིག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱིས་དམག་འཁྲུག་མཚམས་འཇོག་ཡོང་ཆེད་རང་སྐྱོང་ས་ཁུལ་ཞིག་འཛུགས་རྒྱུའི་གྲོས་གཞི་བཏོན་ཡོད་ཀྱང་། སི་རི་ཡའི་སྲིད་འཛིན་ཨ་ས་ཌི་ཡིས་གྲོས་གཞི་དེ་ངོས་ལེན་བྱས་མི་འདུག་སི་རི་ཡའི་དམག་འཁྲུག་བྱེད་བཞིན་པའི་ས་ཁུལ་ཨ་ལ་ཕོ་ཟེར་བའི་ས་ཁུལ་དེ་རུ་རང་སྐྱོང་ས་ཁུལ་ཞིག་འཛུགས་རྒྱུའི་གྲོས་གཞི་བཏོན་པ་དེ་ལ་སྲིད་འཛིན་ཨ་ས་ཌི་ཡིས་ངོས་ལེན་བྱས་མེད་པར་མ་ཟད། དེ་ནི་སི་རི་ཡའི་རྒྱལ་ཁབ་ཀྱི་ནང་སྲིད་ལ་ཐེ་གཏོགས་བྱས་པ་རེད་ཅེས་མཉམ་འབྲེལ་རྒྱལ་ཚོགས་ལ་སྐྱོན་བརྗོད་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་བྱས་པ་ཡིན་ན། ད་ལྟ་མི་འབུམ་གཉིས་ལྷག་དམག་འཁྲུག་གི་ཁྲོད་དུ་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། ཡང་སྤྱི་ཚོགས་འབྲེལ་ལམ་ཁག་ཏུ་སྨན་ཁང་ཞིག་ལ་མཁའ་ཐོག་ནས་འགས་རྫས་འཕངས་ནས་གཏོར་སྐྱོན་བཏང་བའི་རྗེས་སུ། བྱིས་པ་རྨས་མ་མང་པོ་ས་འོག་ནས་ལེན་བཞིན་པའི་བརྙན་པར་དྲ་ལམ་དུ་ཁྱབ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་སི་རི་ཡའི་སྐུ་ཚབ་ཀྱིས་བཤད་པ་ཡིན་ན། ཨ་རིས་བཟོས་པའི་ནོར་འཁྲུལ་དེ་སེལ་དགོས་ན། ཨ་རི་དང་ར་ཤི་ཡ་གཉིས་ཀྱིས་གྲོས་མོལ་བྱེད་དགོས་པ་རེད་ཅེས་བཤད་འདུག་སི་རི་ཡ་དང་ར་ཤི་ཡ་གཉིས་ཀྱིས་ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་ཕུ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། བྱང་མཚོ་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཇེན་སི་སི་ཊོལ་ཊན་བུར་གི་ཡིས་བཤད་པ་ཡིན་ན། ཨ་རིའི་སྲིད་འཛིན་གྱི་འོས་འདེམས་ཀྱི་ཤུགས་རྐྱེན་དང་འབྲེལ་ར་ཤི་ཡ་དང་མཉམ་དུ་ཕན་ཚུན་ཕྱོགས་གཉིས་ནས་རྒྱལ་སྲུང་སྐོར་ལ་བགྲོ་གླེང་བྱས་ཡོད་པ་གསལ་བསྒྲགས་བྱས་འདུག Before Russia's aggressive actions in བྱང་མཚོ་དམག་དོན་སྒྲིག་འཛུགས་ཀྱི་དྲུང་ཆེ་ཡིས་བཤད་པ་ཡིན་ན། ར་ཤི་ཡས་ཡུ་ཁི་རན་ལ་དམག་མ་བརྒྱབ་གོང་ལ། དམག་དོན་སྒྲིག་འཛུགས་ཀྱི་ངོས་ནས་ས་ཁུལ་དེ་ལ་དམག་དཔུང་གཏོང་འདོད་མེད་ཀྱང་། ར་ཤི་ཡས་བཙན་འཛུལ་དེ་བྱས་པ་ནས་བཟུང་དམག་དོན་སྒྲིག་འཛུགས་ཀྱིས་རང་སྲུང་གི་གནས་བབ་རྒྱུན་འཁྱོངས་བྱས་ནས་སྡོད་དགོས་པ་ཞིག་ཆགས་སོང་ཅེས་བཤད་འདུག་ཡིན་ན་ཡང་དམག་དོན་སྒྲིག་འཛུགས་ཀྱི་དམིགས་ཡུལ་ནི་དཀའ་རྙོག་སྔོན་འགོག་བྱེད་རྒྱུ་དེ་ཡིན་མ་གཏོགས་དམག་འཁྲུག་བྱེད་རྒྱུ་མིན་ལ། ཉེ་ཆར་ར་ཤི་ཡ་དང་མཉམ་དུ་གྲོས་མོལ་དོན་དང་ལྡན་པ་ཞིག་བྱུང་ཡོད་པར་མ་ཟད། མ་འོངས་པའི་ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་ཕུ་དང་མཉམ་དུ་མཉམ་ལས་བྱེད་འདོད་ཆེན་པོ་ཡོད་ཅེས་བཤད་འདུག་ མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།